From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་གསན་མཁན་རྒྱ་ཆེའི་གཞིས་བྱེས་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་ཞིང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་གྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2143 བོད་ཟླ་9པའི་ཚེས་26ཕྱི་མ་དང་། སྤྱི་ལོ་2011ལོའི་སྤྱི་ལོ་2016ལོའི་ཟླ་བ་11པའི་ཚེས་25ཉིན་གྱི་ང་ཚོའི་སྔ་དྲོའི་ལས་རིམ་དེ་གུས་པ་བསྟན་འཛིན་ལྷུན་གྲུབ་ཀྱིས་འགོ་འཛུགས་ཞུ་གི་ཡོད། ད་རང་གི་ལས་རིམ་ཁོངས་སུ། ཡིན། འཛམ་གླིང་། བུ་རྒན་ཤོས་ཅེས་བོད་ཀྱི་སྲོལ་རྒྱུན་བླ་མའི་ཡང་སྲིད་རྩད་གཅོད་དང་འབྲེལ་བ་ཡོད་པའི་དེང་དུས་ཀྱི་གཏམ་བརྗོད་ཀྱི་སྒྱུ་རྩལ་དེ། དེང་སང་ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་ནང་བསྟན་བཞིན་ཡོད་པ་དང་། དུས་མཚུངས་ས་གནས་ཀྱི་བོད་མི་ཚོས་གཏམ་བརྗོད་དེར་དགའ་པོ་བྱེད་ཀྱི་ཡོད་ལུགས་སོགས་ཀྱི་ཐོག་པད་མ་བདེ་ཆེན་ལགས་ཀྱིས་གཏམ་བརྗོད་འདིའི་འཁྲབ་ཁྲིད་ལམ་སྟོན་པ་དང་། རོལ་དབྱངས་པ། འཁྲབ་སྟོན་པ་བཅས་ཀྱི་འགན་འཁུར་བཞེས་མཁན་ཚེ་རིང་རྡོ་རྗེ་ལགས་སུ་གནས་འདྲི་ཞུས་པའི་གནས་ཚུལ་དེ་གསན་རོགས་གནང་། ད་ང་ཚོ་དེ་རིང་འདིར་ཡར་ཨ་ནི་རོལ་དབྱངས་པ་དང་། འཁྲབ་སྟོན་པ། ད་ག་ནང་བཞིན་འཁྲབ་ཁྲིད་ཇུས་འདོན་པ་ཨ་ནི་འབའ་བ་ཚེ་རིང་རྡོ་རྗེ་ལགས་ཡོད། ཚེ་རིང་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་རི་ལུང་བསྟན། ཐུགས་རྗེ་གནང་། ད་རྣམ་པ་ཚོས་ད་ལྟ་ཅིག་གི་བོད་པའི་ལོ་རྒྱུས་ཞུས་ནས་མི་འདུག་བུ་རྒན་ཤོས་ཞུ་ཡག་གི་ད་འཁྲབ་སྟོན་ཁང་ནང་ལ་ཡ་ཨིན་ཇི་སྐད་ནང་ཞུས་ན་ཐི་ཨེ་ཊར་ནང་ལ་འཁྲབ་ཡག་གི་སྒྲུང་འདི་དེང་སང་མི་ནི་སོ་ཊ་ནང་ལ་ཡ་འཁྲབ་གནང་གི་ཡོད་པ་འདྲ། འདིའི་སྐོར་ལ་ཅིག་གསུངས་གནང་དང་། ལགས་སེ། ད་ད་ལྟ་བུ་རྒན་ཤོས་ཟེར་གྱི་ད་གཏམ་བརྗོད་ཀྱི་ཚན་པ་འདི་ལོ་གཉིས་གོང་ནས་འདུག་ཚ་བའི་འགོ་བཙུགས་པ་རེད། ཨ་རི་གི་ས་གནས་ཆེ་བཞི་ནང་ལ་ཡ། ད་ཐོག་མར་དེ་ནིའུ་ཡོག་ནས་འགོ་བཙུགས་བྱས་ནི་སན་ཧྥ་རན་སིས་ཀོ་བྱས། དེ་ནས་ལོས་ཨན་ཇེ་ལེས་ཕྱོགས་ལ་བྱས། ད་ད་ལྟ་མི་ནི་སོ་ཊ་གྲོང་ཁྱེར་ནང་ལ་ཡ་འཁྲབ་བཞིན་པ་ཡིན། ཨ་ནི་སྒྲུང་འདི་ད་གཞི་འདི་ང་རང་ཚོ་བོད་པའི་གི་ཅིག་ཆོས་དང་ཆབ་སྲིད་དང་ཚང་མའི་ཐོག་ལ་ནམ་རྒྱུན་འཚོ་བ་དང་ཚང་མ་འབྲེལ་བ་ཡོད་པ་ཅིག་གི་སྒྲུང་ཅིག་བྲིས་ཏེ་བྲིས་བཞག་པ་ཅིག་རེད་ཤག་ཨ་ནི་ད་ད་ལྟ་དེ་ལ་ཡ་འཁྲབ་པའི་སྐབས་ལ་ཡིན་ན་ཡང་ཨ་ནི་མི་མང་ལྟ་ག་གཟིགས་མོ་གཟིགས་ག་ཕེབས་མཁན་ཚང་མས་ཀྱི་ཨ་ནི་དགའ་མོས་ཆེན་པོ་རུ་བྱས་བྱས་ད་ལྟ་ཚགས་པར་ཆེ་ཁག་ཁག་ཚང་མའི་ནང་ཐོན་ཏེ་ངས་ཆགས་བསྡད་ཡོད་ཞུ་ཡ་ཡིན། ལགས་ལགས། ཨ་ནི་རྣམ་པ་ཚོས་ད་ལྟ་འདིའི་ནང་ལ་ཡ་སྒྲུང་གི་དཔེ་དེ་འགྲོ་སྟངས་བྱས་པ་ཡིན་ན་ཆ་ཚང་རང་འདི་གསུང་ཡ་དུས་ཚོད་ཡོད་མ་རེད། གསུང་དགོས་ཡོད་མ་རེད། ཡིན་ནའི་མདོར་བསྡུས་ཅིག་གསུང་གནང་དང་། ལོ་རྒྱུས་ག་འདྲས་རབ་འབྱོར་ད་འཁྲབ་རེད། མང་པོ་ཅིག་ལ་ཡ་འདི་མཐོང་ཡ་མེད་ཙང་རྣམ་པ་ཚོས་འཁྲབ་ཡ་གི་ལོ་རྒྱུས་ག་འདྲས་འབྱོར་རེད། ལགས་སེ། ད་ད་ལྟ་འདི་ང་ཚོ་འཁྲབ་བཞིན་པ་དེ་འདི་རེད་ལ། གཏམ་བརྗོད་ཟློས་གར་རང་ད་གཏམ་བརྗོད་རང་གི་ཐོག་ནས་འཁྲབ་ཀྱི་ཡོད་རེད། སྡིངས་ཆའི་སྒང་ལ་ཡ་ད་དངོས་སུ་སོ་སོ་རང་ལྟད་མོ་ཞིག་ལྟ་ག་མ་ཡོང་ན་ཕལ་ཆེར་གཞུག་གུ་ལ་ཡ་མཐོང་ཡ་དེ་དཀོན་པོ་འདྲ་ཅིག་རེད། སྤྱིར་བཏང་གི་ཕྱི་རྒྱལ་གྱི་གཏམ་བརྗོད་ཚན་པ་དེ་གས་དེ་འཁྲབ་པ་མ་གཏོགས་འཁྲབ་པའི་སྐབས་ལ་པར་བརྒྱབ་བྱས་ནི་བརྙན་ཐུང་དེ་འདྲ་བཟོས་ཆོག་གི་མི་འདུག་བ། ཁོ་རང་ཚོ་ཁྲིམས་འདྲ་ཅིག་དེ་འདྲ་ཡིན་དུས་ད་གཏམ་བརྗོད་ཀྱི་སྒྱུ་རྩལ་རང་ཐོག་འཁྲབ་བསྡད་ཀྱི་ཡོད་རེད། བྱས་ཙང་ད་འཁྲབ་པའི་དེ་ཡང་ཅིག་འཁྲབ་པའི་སྐབས་ལ་མུ་མཐུད་ནས་ད་ད་ལྟ་ཟླ་བ་གཅིག་དང་ཕྱེད་ཀ་ཉིན་ལྟར་འཁྲབ་གནང་གི་ཡོད་རེད། འཁྲབ་སྟོན་ད་ག་རང་ཅིག་སྦྱངས་ཚར་བའི་གཞུག་གུ་དེ། ཨ་ནི་ད་སྒྲུང་འདི་ནང་ལ་ཡ་ད་ལྟ་བྲིས་གནང་མཁན་དེ་ཨ་ནི་ཨ་མེ་རི་ཀ་རང་གི་མི་སེར་ཨ་ནི་སྐྱེ་དམན་སེ་ར་རོ་སི་ཟེར་མོ་རང་གིས་བྲིས་བྱས། ད་མོ་རང་འདྲ་བོ་བྱས་ན་ཨ་རི་ནང་གི་ཨ་ནི་སྐྱེ་དམན་སྒྲུང་བྲིས་མཁན་ནང་ནས་ད་ད་ལྟ་རྩེ་ཕུད་ཀྱི་ལྔ་ནང་ལ་ཚུད་མཁན་ཅིག་རེད་ཆགས་བསྡད་ཤག་བྱས་ཙང་མོ་རང་གི་སྒྲུང་འདི་གཞི་བཞག་ས་དེ་ང་རང་ཚོ་གི་བོད་པའི་གི་ཁྱོ་ག་ཅིག་དང་ཨིན་ཇི་སྐྱེ་དམན་བཟའ་ཚང་ཡིན་པ་ཅིག་ལ་ཡ་གཞི་བཞག་འདི་ལ་ཡ་སྤུ་གུ་ཅིག་སྐྱེས། སྤུ་གུ་འདི་ལོ་3འཁོར་དུས་ང་རང་ཚོ་ད་ཆོས་ཕྱོགས་ཐོག་ནས་ནི་ཡང་སྲིད་ཀྱི་དེ་ངོས་འཛིན་གནང་མཁན་དེ་འདྲའི་གི་དགེ་འདུན་པ་ཁ་ཤས་ཤིག་ཕེབས། ཁོ་རང་ཚོ་ནང་ལ་ཡ་འདི་སྤུ་གུ་དེ་ནི་ཡང་སྲིད་ལ་ཡ་ངོས་འཛིན་གནང་གི་འདུག་ད་ང་རང་ཚོ་བླ་མ་མང་པོ་ཞིག་བླ་སྤྲུལ་མང་པོ་ཞིག་ཡང་སྲིད་ལ་ཡ་ངོས་འཛིན་གནང་ཡ་གི་ལུགས་སྲོལ་ཅིག་ཡོད་སོང་ཙང་དེ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་སྲིད་ཀྱི་རྣམ་པ་ཞིག་དེ་ནང་ལ་ཡ་ཆགས་བསྡད་ཡོད་རེད། སྒྲུང་འདི་འགོ་ཚུགས་དུས། དེ་ནས་བྱས་ན་ནི་འདི་ནང་ལ་ཡ་ནང་དོན་ད་ང་རང་ཚོ་པ་ཕ་དེ་ཁྱོ་ག་དེ་བོད་པ་སོང་ཙང་ཁོ་རང་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་བཤད་ཡོང་གི་རེད། སྒྲུང་གཏམ་བརྗོད་འཁྲབ་པའི་སྐབས་ལ་འདི་ནང་ལ་ཡ་ཁོ་རང་ད་ཆུང་དུས་བོད་ནང་ལ་ཡ་དེ་ཁོ་རའི་ཕ་མ་དེ་ཚོ་སྡུག་པོ་མྱངས་པའི་གི་ལོ་རྒྱུས་དེ་ཚོ་ཞིག་ཐོན་ཡོང་གི་རེད་ལ། ཕྱིས་སུ་ཁོ་རའི་གི་ཚོགས་པ་དེ་ཆུང་དུས་སློབ་གྲྭ་དེ་གའི་རྒྱ་གར་དང་གླིང་དང་དེ་བ་ཕྱིན་པའི་གི་ལོ་རྒྱུས་དེ་འདྲ་ཡང་ཐོན་ཡོང་གི་རེད། ད་སྐྱབས་བཅོལ་གྱི་གནས་སྟངས་འདྲ་ཆགས་ཡོང་གི་ཡོད་རེད་བ་ལ། ཨ་ནི་ཕྱིས་སུ་ཁོ་རང་གི་མི་ཚེ་དེ་ད་ཡ་འཚོ་བ་དང་སྐྱེལ་ས་དེ་ནི་ཕྱི་རྒྱལ་ཨ་རི་ནང་ལ་ཡ་ཆགས་ཡོང་དུས་འདི་གི་ལོ་རྒྱུས་དེ་དེ་ནི་ལུང་པ་གཞན་པ་ནི་ལ་བྱས་སོ་སོའི་གི་ཅིག་འཐབ་རྩོད་འདྲ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་འདྲའི་གི་ལོ་རྒྱུས་ཡང་མང་པོ་ཞིག་དེ་ནང་ལ་ཡ་བསྟན་ཐུབ་ཀྱི་ཡོད་རེད། དེ་འདྲའི་ཐོག་ནས་ད་གཏམ་བརྗོད་ཀྱི་སྒྱུ་རྩལ་ཐོག་ནས་ནི་ད་ཁོ་རང་ཡང་སྟོན་སྟངས་མི་འདྲ་བ་ཞིག་ཁོ་དངོས་ཡོད་སྐོར་སྟོན་དགོས་ཀྱི་ཡོད་པ་སོང་ཙང་ནི་དེ་ཡང་འཁྲབ་སྟོན་པ་ཚང་མས་ཀྱི་ད་སྦྱོང་བརྡར་ ཞེ་པོ་ཅིག་བཤད་ཀྱང་འདི་ལྟའི་འཁྲབ་སྟོན་པ་མི་ལྔ་ཡོད་འདི་ནང་ལ་ཡ་འདི་སྦྱངས་པའི་སྐབས་ལ་ང་བདུན་ཕྲག་དྲུག་ཏག་ཏག་འགོར་བ་རེད་སྦྱང་ཡ་ཁོ་རང་ལ་ཡ། ལགས། ཐུགས་རྗེ་གནང་། ད་འདི་མདོར་བསྡུས་ཅན་དུ་མ་བཤད་རང་བཤད་བཤད། ཨ་ནི་ཚེ་རྡོ་རྗེ་ལགས་ང་རང་ཚོ་ཡིན་པ་ཡིན་ན་ད་སྒྲུང་འདི་འགོ་སྟོད་ཀྱི་ད་ནིའུ་ཡོག་ལ་ཡ་དང་པོ་དབུ་འབྱེད་གནང་བའི་སྐབས་ནས་བྱས་བྱས་འཁྲབ་གནང་བ་རེད། ད་ག་ནང་བཞིན་ཨ་མི་རི་ཀའི་ནང་གྲོང་ཁྱེར་ཆེན་པོ་མང་པོ་ཅིག་ནང་ལ་རྣམ་པ་ཚོ་ཕེབས་རེད་དེ། ཨ་ནི་གྲོང་ཁྱེར་སོ་སོ་སོའི་ནང་ལ་ཡང་འཁྲབ་སྟོན་པ་ལོགས་ཀ་ལོགས་ཀ་དང་ད་ག་ནང་བཞིན་ཡ་གི་འཁྲབ་ཁྲིད་ཀྱི་ཨ་ནི་བཀོད་འདོམས་པ་དེ་གའི་ལོགས་ཀ་བྱས། འདི་འདྲའི་ནང་ལ་འཁྲབ་གནང་ཤག་བྱས་ཙང་ད་རིང་ཨ་ནི་མི་ནི་སོ་ཊ་ནང་ལ་ཁྱེད་རང་གིས་རྒྱུད་འདིའི་ནང་ནས་ཨ་ནི་ག་རེ་འཁྲབ་གནང་གི་ཡོད་རེད། ཨོ་ད་ང་ད་ལྟ་མི་ནི་སོ་ཊ་ལ་ཡ་ད་ལྟ་འཁྲབ་པའི་སྐབས་དེ་ལ་ཡ་ང་རའི་རྩིས་གཞི་དེ་དང་པོ་དེ་སློབ་སྟོན་པ་འདྲ་བོ་ཞིག་གི་མཚན་ཐོག་བྱས་ཡོད། དེ་ནང་ལ་ཡ་ད་སྦྱང་བའི་སྐབས་ལ་ཡ་དེ་བ་ལ་ཡ་ཅིག་ཁོ་རང་ཚོ་སློབ་སྟོན་ག་རེ་ཞུ་དགོས་ཀྱི་ཡོད་ན་ད་བོད་པའི་གི་ཆོས་དང་རིག་གཞུང་དང་སྒྱུ་རྩལ་ཐོག་གཏམ་བརྗོད་སྒྱུ་རྩལ་ཐོག་ནས་ཅིག་བོད་པ་གི་གཤིས་ཀ་དང་གོམས་གཤིས་དང་དེ་ཚོ་ཐོག་སྐད་དང་ཨ་ནི་ཆས་གོས་དང་རོལ་ཆ་དང་གཞས་དང་གང་ཅིའི་ཐོག་ལ་ཡ་ད་ཁོ་རང་ཚོ་ལ་ཡ་དགོས་ཡ་ག་རེ་འདུག་ན་ཡ་ངས་ཀྱི་སློབ་སྟོན་འདྲ་བོ་ཞིག་བྱས་བསྡད་པ་ཡིན། ཨ་ནི་འདི་མཉམ་དུ་ལ་ཡ་ང་རའི་གི་འདོན་ཆ་འདི་ནང་ལ་འདོན་ཆ་ལྔ་ཡོད་རེད། པཱ་ལགས་ཅིག་བྱས། ཨ་མ་ཅིག་བྱས། ཨ་ནི་བླ་མ་ཅིག་བྱས། ཨ་ནི་དེ་ལ་ཡ་ཁོ་རང་གི་བླ་མའི་གི་ཞབས་ཕྱི་ཅིག་བྱས། ཨ་ནི་འདི་ནང་ལ་ཡ་སྤུ་གུ་ཆུང་ཆུང་ལོ་3་ཅིག་ཡོད་རེད་ལ། ད་ལྟ་ང་འདི་ནང་ལ་བླ་མའི་གི་ཞབས་ཕྱི་ཐོན་གྱི་ཡོད་ད་རེས་འདི་ནང་ལ་ཡ། ལགས་ལགས་སོ། ཨ་ནི་ད་གཟིགས་མོ་གཟིགས་མཁན་ནང་ལ་བོད་པ་མང་པོ་ཡོད་ཀྱི་རེད། བོད་པ་ཚོའི་དོ་སྣང་དང་དེ་ཡ་གཟིགས་ཚུལ་རོ་ག་འདྲས་འདུག་གས། ད་ད་ལྟ་བར་དུ་ང་ཚོ་དེ་འཁྲབ་བྱས་བདུན་ཕྲག་གཉིས་གསུམ་འགྲོ་གི་ཡོད་རེད། འདི་བར་དུ་ལ་ཡ་ད་ལྟ་བོད་པ་100་མན་ཙམ་ཅིག་གཟིགས་མོ་གཟིགས་པ་ཕེབས་ཐུབ་སོང་། འདི་ནང་ལ་ཡ་ད་ད་ལྟ་ང་རང་ཚོའི་ཚང་མས་མཁྱེན་པ་ལ་བྱང་ཨ་རི་གི་སྤྱི་འཐུས་ཚངས་དབང་རིག་འཛིན་ལགས་ཕེབས་ཐུབ་པ་བྱུང་སོང་ལ། ཨ་ནི་འདི་བ་ལ་ཡ་ས་གནས་རང་གི་ཡང་དེ་སྤྲུལ་སྐུ་འདི་འདྲ་ཆུང་ཆུང་ཡང་སྲིད་ཞིག་འདུག་མི་ནི་སོ་ཊ་སྤྲུལ་སྐུ་ཟེར་གི་སྤྲུལ་སྐུ་ཡོད་པའི་ལོ་9་བྱས་པའི་ཁོ་རང་ཕེབས་སོང་། ས་སྐྱའི་མཁན་པོ་ཅིག་ཡོད་འདི་བ་ལ་ད་ལྟ་མཁན་གོང་འཕེལ་དེ་ཐུབ་བསྟན་གོང་འཕེལ་ལགས་ཞུ་མཁན་ཁོ་རང་ཚོ་ཕེབས་སོང་། དེ་སྲིད་དུ་སྤྱི་ཡོངས་ཀྱི་བོད་པ་ཚང་མ་སུས་གཟིགས་མོ་དེ་གཟིགས་པའི་གཞུག་གུ་དེ་ལ་ཡ་སྤྱི་ཡོངས་ཀྱི་ནས་དགའ་མོས་ཆེན་པོ་དང་ཁོ་རང་ཚོ་གི་ཅིག་འདོད་པ་ཚིམ་པ་མ་གཏོགས་འདི་ནང་ལ་ཅིག་འགྲིག་འདུག་མི་འདུག་ཟེར་གྱི་ཚིག་འདི་འདྲ་ཁྱོན་ནས་ཡོང་གི་མི་འདུག་འདི་ལ་དེ་ང་རང་འདྲ་བོ་བྱས་ན་ད་ལྟ་འཁྲབ་མཁན་འདི་ནང་ལ་ཡ་བོད་པ་ཅིག་རེད། ཨ་ནི་ང་རང་འདྲ་བོ་བྱས་ན་དེ་དངོས་གནས་དགའ་ཚོར་ཆེན་པོ་ཐོབ་ཀྱི་འདུག་ཁོ་རང་ཚོས་ང་རང་བོད་རིགས་ཚོའི་ངོས་ནས་གཟིགས་པའི་སྐབས་ཀྱི་ཅིག་འདོད་པ་ཚོར་བ་ཅིག་སྤྱི་ཡོངས་ཀྱི་ཨ་ནི་དགའ་ཚོར་ཆེན་པོ་རེད་ཤག་བསྔགས་བརྗོད་གནང་གི། ཐུགས་རྗེ་གནང་། ཨ་ནི་མི་ནི་སོ་ཊ་ནང་ལྷག་པར་དུ་བཞུགས་མཁན་ཡིན་པ་ཡིན་ན་ཨ་ནི་གཟིགས་མོ་འདི་ཨ་ནི་སྤྱི་ཟླ་11་པའི་ཚེས་4་ནས་འགོ་བཙུགས་བྱས་12་པའི་18་བར་དུ་གཟིགས་ཡ་ཡོད་རེད། བྱས་ཙང་ཨ་ནི་རྣམ་པ་ཚོ་གཟིགས་མེད་པ་ཡིན་ན་ཏན་ཏན་གཟིགས་ག་བཅུག་གནང་བའི་རེ་བ་ཡོད། ཐུགས་རྗེ་གནང་ཚེ་རྡོ་རྗེ་ལགས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ལྷན་རྒྱས་ཚོ་ང་ཚོའི་ལས་རིམ་ཐོག་ལ་ཡང་དགོངས་འཆར་ཡོད་ན་ང་ཚོ་ལ་སྣེ་འདྲེན་གནང་རོགས་གནང་། བྱུང་ན་སྣེ་འདྲེན་འདི་དྲ་རྒྱའི་ཐོག་ནས་གནང་བ་ཡིན་ན་ང་ཚོ་ལམ་སང་འབྱོར་གྱི་ཡོད་པས་དེ་དོན་དགོངས་པ་བཞེས་རོགས་གནང་། གཤམ་ལ་ཡང་དེ་ང་ཚོའི་དྲ་རྒྱའི་ཁ་བྱང་དེ་སྙན་སྒྲོན་ཞུ་གི་ཡིན། tibetanservice@voanews.com། འདི་བསྐྱར་སྙན་སྒྲོན་ཞུ་གི་ཡིན། tibetanservice@voanews.com། དེའི་ཐོག་ལ་ང་ཚོ་སྣེ་འདྲེན་གནང་བ་ཡིན་ན་ང་ཚོ་ལམ་སང་འབྱོར་གྱི་ཡོད་པས་ཕར་འབྲེལ་བ་ཞུ་ཡ་ལ་ཁྱད་པར་འདུག་ལ། ལྷག་པར་དུ་ལྷན་རྒྱས་ཚོས་ཞལ་པར་ཨང་ཀི་གནང་བ་ཡིན་ན་དེ་བས་ང་ཚོ་ཕར་འབྲེལ་བ་ཞུ་བ་དང་ཕར་ཚུར་དྲི་བ་དྲིས་ལན་ཞུ་ཡ་ལ་ཕན་ཐོགས་འདུག་དེ་དོན་དགོངས་འཇགས་བཞག་རོགས་གནང་།